ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་རེས་ཀལ་གྷི་རི་གི་མི་མང་ཚོ་ལ་ཡང་སྐད་ཆ་ཅིག་བཤད་སྙིང་བྲོ་སོང་། ཨ་ནི་སྐད་ཆ་འདི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་རེད་བ། ང་རང་ཚོ་མི་མང་ཚོ་ལ་ཡང་། དེ་ཡིན་ཙང་ངས་འདི་སྐད་ཆ་འདི་མ་ཞུས་གོང་ལ་ཡང་ཨ་ནི་ད་ལྟ་ང་ཚོ་མ་གི་ཚོགས་འདུ་ཞིག་ད་རེས་ཚོགས་རེད། སྤྱིར་བཏང་ང་ཚོ་ཀལ་གྷི་རི་སྤྱི་མཐུན་ཚོགས་པའི་གི་མི་མང་ཚང་མ་ལ་ཕེབས་ཤོག་ཟེར་ནས་ཚོགས་འདུ་ཚོགས་པ་རེད། ཨ་ནི་མ་གི་ལ་ཚོགས་འདུ་ཕྱིན་ཡིན་རེད་བ། ང་ཚོགས་འདུ་ཕྱིན་ཡིན། སོ་སོ་མི་མང་ཡིན་པའི་ཆ་ནས་འགན་རེད། ཡིན་གཅིག་མིན་གཅིག་འགྲོ་དགོས་རེད་བ། ང་རང་ཚོ་བོད་མི་ཚོ་སོ་སོ་ཚོགས་པ་ག་རེ་བྱེད་ཀྱི་འདུག་སོ་སོ་ཚོགས་པའི་སྒང་ལ་འཆར་གཞི་ག་རེ་འདུག་ཚོགས་པའི་མ་འོངས་པ་ག་རེ་བྱེད་ཡ་རེད་འདུག་དེ་ཚོའི་སྒང་ལ་སོ་སོ་འགན་རེད། ཡིན་གཅིག་མིན་གཅིག་ཕེབས་དགོས་རེད། ང་མར་ཕྱིན་ཡིན། མ་གིར་ཕྱིན་དུས་ཙམ་པ་ནས་ང་ཚོ་མ་གིར་ཚོགས་འདུ་ཚོགས་བྱུང་སོང་། ད་ཚོགས་འདུ་ཚོགས་རྒྱུ་དེ་ཁྱེད་རྣམ་པ་ལ་དེ་ཞིག་བལྟས་ན་བསམ་ཟེར་བ། ཁོང་རྣམ་པ་གིས་ཨ་ནི་མ་འོངས་པ་ལས་འཆར་ག་རེ་ག་རེ་འཆར་གཞི་ཡོད་མེད། འཆར་གཞི་དེ་ཚོ་དཔེ་ཡག་པོ་འདུག་ང་ཁ་སང་ད་རེས་མ་གིར་འགྲོ་ཚོགས་འདུ་ཚོགས་འདུར་དཔེ་སྐྱིད་པོ་བྱུང་། སྐད་ཆ་དེ་ཚོ་དཔེ་གཏམ་བཟང་། སྐད་ཆ་ཡག་པོ། གནས་ཚུལ་ཡག་པོ་རྐྱང་རྐྱང་འདུག་དེ་མ་འོངས་པ་ང་རང་ཚོ་དཔེ་དེ་ཚོའི་གནས་ཚུལ་བཟང་པོ་ཞིག་དང་གནས་ཚུལ་དཔེ་ཡག་པོ་བྱུང་ཡས་ཀྱི་རེ་བ་ཆེན་པོ་འདུག་འདི་ངེད་ཀྱི་སྐད་ཆ་མ་བཤད་གོང་ལ་ཡ་ཁྱེད་རྣམ་པ་འདི་ལས་བརྙན་ཐུང་ཐུང་ཐུང་ཅིག་འདི་གཟིགས་རོགས་གནང་ཞུ་ཡས་ཡིན། གཞུང་གི་ཕན་ཌིང་རག་ཡའི་སྐོར་ལ་རེད། ད་འདི་བྱུང་རབས་དང་པོ་དེ་ག་འདྲ་བྱས་ལབ་ན། ང་ཚོ་ད་ལྟ་ནེ་པ་ལི་ཀོ་མུ་ནི་ཊི་དེ་ཚོ་ག་ལ་གཞུང་གི་ཕན་ཌིང་དེ་འདྲས་རག་ནས་ཁོ་ཚོ་ཀོ་མུ་ནི་ཊི་གསར་པ་ཉོས་འདུག་བ། ད་འདི་འོ་འདི་བྱས་ནས་ང་ཚོ་ལ་ཨའི་ཌི་ཡ་འདི་རག་རེད་ད། ཨ་ནི་འདི་ད་ད་ལྟ་དྲི་བ་འདི་འདྲ་ཡོད་ན་ཨ་ནི་རྗེས་ལ་ལཱ་སི་ལ་ཡིན། ད་དང་པོ་ངས་ལ་འདི་ ཡིན་ད་ཡིན། ཨོ་རེད་རེད། ཨ་ནི་ང་ཚོ་འདི་ད་Community Facility Enhancement Program ལབ་ཡས་འདི་ག་རེ་འདུག་ལབ་ན། ད་ཨལ་བྷར་ཊ་གཞུང་གི་ཁོ་ཚོའི་གི་ཕན་ཌིང་ཅིག་རག་གི་འདུག་ང་ཚོ་ད་དེ་ལ་མང་ཆེ་organization that contribute to the communities ལབ་གི་འདུག་ད་ང་ཚོ་ཚོགས་པ་ལ་མི་མང་ལ་ཕན་ཐོགས་ཡ་ད། ཨ་ནི་ཨལ་བྷར་ཊའི་མི་མང་ལ་ཨེན་གེཇ་བྱེད་ཡ་ད་དེ་འདྲའི་སྒང་ལ་ཨ་ནི་ཕན་ཌིང་རག་གི་འདུག་བ། ད་པྲོ་གྲམ་དེ་ལ་ག་རེ་འདུག་ལབ་ན། small funding stream དང་large funding stream འདུག་ད་ང་ཚོས་small funding stream དེ་ལ་ཊར་གེཊ་མ་བྱེད་བྱས་large funding stream དེ་ལ་ཊར་གེཊ་བྱེད་དགོས། དེ་ལ་འབུམ་གཅིག་དང་སྟོང་ཕྲག་25ནས་མི་ལི་ཡོན་བར་དུ་རག་གི་འདུག་ད་ཨེབ་ལི་ཀེ་ཤན་དེ་ད་ཨེབ་ལའི་བྱས་ན་དེ་June15ལ་every year འདུག་ད་དེ་ལ་Oh, good. ཨ་ནི་གལ་སྲིད་ང་ཚོས་ཨེ་པུ་རུ་ཝལ་རག་སོང་ན་ཨ་ནི་ལོ་གཉིས་དང་ཕྱེད་ཀ་ནང་ལོགས་ལ་ཨ་ནི་ཕེ་སི་ལི་ཊི་དེ་ཚོ་ག་རེ་ད་ང་ཚོའི་གི་པྲོ་ཇེཀ་དེ་ཀམ་པི་ལི་ཤན་དེ་ད་གལ་སྲིད་ཁང་པ་བཟོ་ཡ་ཡིན་ནའི་རེད། ཁང་པ་ཉོ་ཡ་ཡིན་ནའི་རེད། ལོ་གཉིས་དང་ཕྱེད་ཀ་ནང་ལ་ཨེ་པུ་རུ་ཝལ་རག་སོང་ན་ང་ཚོས་ཀམ་པི་ལིཊ་བྱེད་ཡ་གི་དུས་ཚོད་འདུག་འོང་དེ་རེད། ད་ཕན་ཌིང་དེ་དེ་འདྲ་བྱས། ཨ་ནི་འདི་ནང་ལོགས་ལ་ཨེབ་ལི་ཀེ་ཤན་ནང་ལོགས་ལ་ད་བ་ཇེཊ་དགོས་འདུག་བི་ཛི་ནེ་སི་ཀེ་སི་ག་འདྲས་ང་ཚོ་ཕེ་སི་ལི་ཊི་གསར་པ་ཉོས་ན་ག་འདྲས་ས་སི་ཊེན་བྱེད་ཀྱི་ཡིན་མེད། ཨ་ནི་འདི་ནང་ལ་ཨོ་པ་རེ་ཤན་ག་རེ་ག་རེ་ལས་འགུལ་སྤེལ་གྱི་ཡིན་པའི་ཀོ་མུ་ནི་ཊི་དོན་དག་ལ། འོ་འདི་འདྲས་བྱས། ཨ་ནི་ད་འདི་ཚོ་ད་རི་པོར་ཊིང་དང་འདི་རྗེས་ལ་ག་རེ་ག་རེ་བྱུང་མེད་བྱས། ཨ་ནི་འདི་འོ་འདི་ནས་ང་ཚོ་ཕན་ཌིང་དེ་ལ་ཨེབ་ལའི་བྱས་ན་ང་ཚོ་ཨེ་ལི་ཇི་བལ་རེད་དོ་རེད་མི་འདུག་ཤོད་ར། ཨ་ནི་ང་ཚོ་ད་གལ་སྲིད་TA ཡིན་ན་ཨེ་ལི་ཇི་བལ་ཡོད་རེད། གང་ཡིན་ཟེར་ན་ང་ཚོ་Society Act of Alberta དེ་ལ་རེ་ཇི་སི་ཊར་རེད་བ། ཨ་ནི་ང་ཚོ་ཨེ་ལི་ཇི་བལ་ཡོད་རེད་ཟེར། ཨ་ནི་དེ་ནས་ད་ཁོང་ཚོའི་གི་ཕན་ཌིང་འདི་ཁང་པ་ཉོ་ཡས་ཡིན་ནའི་རེད། ཁང་པ་བཟོ་ཡས་ཡིན་ནའི་རེད། ད་འབུམ་གཅིག་དང་སྟོང་ཕྲག་25ནས་མི་ལི་ཡོན་1བར་དུ་ཨེབ་ལའི་བྱས་ཡོད། ད་ག་རེ་མོ་ག་རེ་བྱས་ནས་ཨ་ནི་མང་ཆེ་ད་པྲོ་གྲམ་ཀལ་ཅར་དང་འདི་ཚོ་རི་ལེ་ཊེཌ་བྱས་ནས་ད་ང་ཚོ་འོ་འདུག་སེ་ཨེབ་ལའི་བྱས་ཡོད། ད་ཁྲའི་ཊེ་རི་ཡ་འདི། ཨ་ནི་ད་དེ་ལ་བྲིས་པ་དེ་project may include new facility, purchase facility ཡང་རེ་ནོ་ཝེཊ་བྱེད་ཡ། དེ་ནི་ད་ག་རེ་ཡིན་ནའི་བྱེད་ཡ། ད་མེན་དེ་ང་ཚོ་ག་ལབ་རེད། large funding apply བྱས་ཡོད་ཙང་ག་ཨ་ནི་མང་ཆེ་ད་purchase facility གསར་པ་ཉོ་ཡ་ཡིན་ནའི་རེད། ག་རེ་ཡིན་ནའི་དེ་གའི་ཚང་མ་ལ་ཨེབ་ལའི་བྱས་ཡོད་རེད། ཨ་ནི་དེ་ནས་ད་གལ་སྲིད་ང་ཚོ་place of worship འདྲ་བོ་ཉོ་ཡ་ཡིན་ན་ཨ་ནི་ཨེ་ལི་ཇི་བལ་ཡོད་མ་རེད། ད་འོ་འདི་ཅིག་ལབ་དགོས་བསམ་སོང་། ད་དེ་ནས་མ་ཕྱིན་ན། Ineligible expenses དེ་ཚོ་མང་ཆེ་ད་ཁྲའི་ཊེ་རི་ཡ་ག་རེ་ག་རེ་ཚང་དགོས་ཡོད་མེད་འདི་ཨ་ནི་ཀོ་མུ་ནི་ཊི་ལ་ཨེ་ཌེ་རེ་སི་བྱེད་ཡ། ཀོ་མུ་ནི་ཊི་དོན་དག་ལ་ད་ང་ཚོ་མི་མང་དོན་དག་ལ་ཕན་ཐོགས་ཡ་ད་དེ་འདྲའི་གི་སྒང་ལ་ཨ་ནི་པྲོ་ཇེཀ་དེ་འོ་འདི་སྒང་ལ་སྐོར་ད་བེ་སི་བྱས་ནས་ཚང་མ་བྱས། ཨ་ནི་ཨ་ནི་འདི་ནང་ལ་ཨོ་ག་ནའི་ཟེ་ཤན་གི་ཀེ་པེ་སི་ཊི་དེ་ལ་ད་ང་ཚོ་གི་མི་ཤན་དང་པར་པོ་སི་ག་རེ་ཡིན་མེད་བྱས། ཨོ་ག་ནའི་ཟེ་ཤན་ད་ང་ཚོ་ག་རེ་ཨོ་ག་ནའི་ཟེ་ཤན་རེ་པི་རི་ཛེན་ཊི་ག་རེ་བྱེད་ཀྱི་ཡོད་མེད་བྱས། ཨ་ནི་གལ་སྲིད་ང་ཚོ་ཕེ་སི་ལི་ཊི་ཅིག་ཉོས་ན་དེ་ས་སི་ཊེན་ག་འདྲས་བྱེད་ཀྱི་ཡོད་མེད་དེ་ཚང་མ་ང་ཚོ་གི་དང་པོ་ནས་པྲོ་ཇེཀ་གི་པྲོ་པོ་སལ་ནང་སྟོན་དགོས་འདུག་ཨ། འདི་བྱས་ཨ་ནི་དེ་ནས་ད་འདི་ཚོ་མང་ཆེ་འདི་རེད། ད་ག་རེ་ག་རེ་དགོས་ཡོད་མེད་ཅིག་ཡོད་ར། Project viability, feasibility འདི་ཚོ་ཨོར་ག་ནའི་ཟེ་ཤན་གྱི་ཨ་ནི་ང་ཚོ་ག་འདྲས་མུ་མཐུད་ནས་པྲོ་གྲམ་འདི་ག་འདྲས་རན་བྱེད་ཀྱི་ཡིན་མེད་དེ་གས་ཚང་མ་ཨ་ནི་ང་ཚོ་ཨེབ་ལི་ཀེ་ཤན་ནང་ལ་འདི་ཚོ་ཚང་མ་སྟོན་ཐུབ་པ་དགོས་ས། གལ་སྲིད་ང་ཚོ་ད་ཨེབ་ལའི་བྱེད་ན། ཨ་ནི་བེ་ནི་ཕིཊ་འདི་པྲོ་ཇེཀ་བེ་ནི་ཕིཊ་འདི་ཚོ་ཨ་ནི་ཨའུཊ་ལའིན་བྱུང་ད་འདི་ནང་ལ་ཨེབ་ལི་ཀེ་ཤན་ནང་ལ་འདི་གས་ཚང་མ་སྟོན་དགོས་འདུག་ཨ། ད་ང་ཚོ་ཀོ་མུ་ནི་ཊི་ལ་ག་འདྲས་ཨིམ་པེཀ་བྱེད་ཀྱི་ཡིན་མེད། ཨ་ནི་བེ་ནི་ཕིཊ་ག་རེ་ཡོད་རེད། མི་ད་རྒན་པ་ཡིན་ནའི་རེད། ཡུ་ཐ་ཡིན་ནའི་རེད། འདི་ཚོ་ཚང་མ་ལ་ག་འདྲས་ང་ཚོས་བེ་ནི་ཕིཊ་བྱེད་ཐུབ་རེད། ཕེ་སི་ལི་ཊི་འདི། འོ་འདི་ཚོ་ཚང་མ་ཨ་ནི་ཨེབ་ལི་ཀེ་ཤན་ནང་ལ་གསལ་པོ་བྲིས་ཐུབ་པ་དགོས་ད། བྱས་ཨ་ནི་འདི་ནས་ད་འདི་ཚོ་ཚང་མ་པྲོ་ཇེཀ་ཀོན་སི་ཌེ་རེ་ཤན་འདི་ད་སྔོན་མ་ཡིན་ན་ང་ཚོ་ཟླ་ཉིན་ང་ཚོའི་རྒྱུན་ལས་2021་དང་22་སྐབས་ལ་ཐེངས་མ་གཅིག་ཨེབ་ལའི་བྱས་རེད། ང་ཚོས་ཨེབ་ལའི་བྱེད་དུས་ཙམ་པ་ཨ་ནི་ཁོ་ཚོས་ཀྱི་ང་ཚོ་ལ་དེ་ཨེ་པུ་རུབ་བྱས་ཡོད་མ་རེད། དེ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་ང་ཚོ་པྲོ་ཇེཀ་རེ་ཌི་ནེས་ཡོད་མ་རེད། དེ་ཕྱིན་ད་ང་ཚོ་ག་རེ་ཡིན་ནའི་ད་གལ་སྲིད་ང་ཚོ་ཨེབ་ལའི་བྱས་ཡིན་ན་ང་ཚོ་པྲོ་ཇེཀ་རེ་ཌི་ནེས་དགོས། ད་ག་རེ་ཁང་པ་འདྲ་བོ་ཞིག་ཉོས་ཡིན་ན་ཁང་པ་ཉོས་ཡ་ད་འདི་ཉོས་ཡིན་ཟེར་ན་ནི་ཁོ་ཚོ་ལ་སྟོན་ཐུབ་པ་ད་དེ་འདྲ་དགོས་འདུག་ཨ། འོ་འདི་མེད་ཙང་སྔོན་མ་ཟླ་ཉིན་ང་ཚོ་ལ་ཨེ་པུ་རུབ་བྱས་ཡོད་མ་རེད་ཁོ་ཚོ་གིས། བྱས་ཨ་ནི་དེ་ནས་ད་མེན་འདི་ད་དེ་སླེབས་བར་མེ་ཆིང་རི་ཀོ་ཡར་མེནཊ་དེ། ད་ད་འདི་གཞུང་གི་ཨལ་བར་ཊ་གཞུང་གི་འདི་ང་ཚོ་ཕན་ཌི་དེ་ལ་ཨེབ་ལའི་བྱེད་ཡ་ལ་མེ་ཆིང་རི་ཀོ་ཡར་མེནཊ་དགོས། ད་མེ་ཆིང་རི་ཀོ་ཡར་མེནཊ་འདི་ད་ང་ཚོ་ཀེ་ཤི་ཡིན་ནའི་རེད། ཌོ་ནེ་ཊེཌ་ལེ་བར། ཨི་ཀུའིབ་མེནཊ། མེ་ཊི་རི་ཡལ། ཨེ་སེཊ་ག་རེ་ཡོད་ནའི་ང་ཚོ་མེ་ཆི་བྱེད་ཡ་ཡོད་ན་ཨ་ནི་ང་ཚོ་གི་ཁོང་ཚོ་གི་དེ་ལ་ཨེ་པུ་རུབ་བྱེད། ད་གལ་སྲིད་ང་ཚོ་ལ་འབུམ་ཕྱེད་ཀ་ཅིག་སྟོན་ཡ་ཡོད་ན་ཁོང་ཚོ་གི་འབུམ་ཕྱེད་ཀ་མེ་ཆི་བྱེད། ང་ཚོ་ནེ་པ་ལི་ཀོ་མུ་ནི་ཊི་ཡིན་ན་200། འབུམ་གཉིས་དང་ག་ཚོད་རེད། 25། 25་རེད་ཅེས་ར། འདི་ཁོང་ཚོས་འབུམ་གཉིས་དང་25་ཁོ་རང་ཚོ་སྟོན་ཡོད་ར། ཨ་ནི་ཁོང་ཚོས་འབུམ་གཉིས་དང་25་ར། ཨ་ནི་འབུམ་ཕྱེད་ད་མི་ལི་ཡན་ཕྱེད་ཀ་ཟེར་དུས་ཡང་ག་རེ་ཁང་པ་འདྲ་བོ་ཞིག་ཉོ་ཡ་ཡིན་ན་ཉོ་ཡ་ཡོད་ར། དེ་ནང་བཞིན་ང་ཚོས་ཀྱི་འདི་ནས་སྟོན་ཡ་ཡོད་ན་ང་ཚོ་ད་གལ་སྲིད་ང་ཚོ་ཨ་ད་ཀོ་མུ་ནི་ཊི་ང་ཚོའི་ཚོགས་པ་ལ་གཏོགས་འབུམ་གཅིག་ཅིག་ཁང་པའི་དོན་དག་བཞག་ཡོད། འབུམ་གཅིག་ཅིག་སྟོན་ན་ང་ཚོས་འབུམ་གཅིག་ཅིག་རག་ཡོད་ར། ད་གལ་སྲིད་ང་ཚོ་མི་ལི་ཡན་ཕྱེད་ཀ་འདྲ་བོ་བྱུང་ན་ང་ཚོ་ཡང་མི་ལི་ཡན་ཕྱེད་ཀ་རག་ཡ་ཡིན་དེ་ཐོབ་དེ་ཡོད་ད། འོ་དེ་ཕན་ཁོང་ཚོའི་གི་མེ་ཆིང་རི་ཀོ་ཡར་མེནཊ་དེ་ལ་ཁ་ཤས་ཨ་ད་ལེ་བར་སི་ཀིལ་ལེ་བར་དང་ཨན་སི་ཀིལ་ལེ་བར་དེ་ཚོ་ལ་པེ་ཤ་རྩིས་རྒྱག་གི་འདུག་ད་དེ་ཚོ་ད་པེ་ཤ་ཞེ་དྲག་ཆེན་པོ་མ་རེད། ད་ཆུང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 ་རེད་བསམ་གྱི་འདུག་ད་ཞེ་པོ་ཅིག་ཌོ་ནེཊ་བྱེད་མཁན་རག་གི་མ་རེད་དེ་འདྲ་ལ། ཨ་ནི་ད་འོ་དེ་འདྲ་རེད་འདུག་མེ་ཆིང་རི་ཀོ་ཡར་མེནཊ་ད་ང་ཚོ་མེན་དེ་མེ་ཆིང་དེ་ལ་ལྟ་དགོས་ད། ང་ཚོའི་གི་ཕན་ཌི་ག་འདྲས་རེ་ཛི་བྱེད་དགོས། ང་ཚོ་གལ་སྲིད་ང་ཚོ་དེ་ལ་ཨེབ་ལའི་བྱེད་ན་ང་ཚོ་ག་འདྲས་ཕན་ཌི་རེ་ཛི་བྱེད་དགོས། ཨ་ནི་འོ་དེ་རེད་ད། དེ་ནས་ཨེབ་ལི་ཀེ་ཤན་བྱེད། ད་ང་ཚོའི་གི་གཞན་པ་ད་ང་ཚོའི་གི་མི་ཤན་བྱེད་ར། ད་ང་ཚོའི་གི་ང་རང་གི་བསམ་ཚུལ་ལ་ད་ག་ལབ་རེད། དེ་ཁ་སང་ང་ཚོའི་གི་ལས་ཀའི་ཤེས་བྱེད་ནི་ཨ་ནི་ཨོབ་ཇེག་ཊིབ་འདྲ་བོ་དེ་ད་ང་ཚོ་མི་འབོར་མང་རུ་འགྲོ་གི་ཡོད་ཙང་ད་ང་ཚོ་ད་སྤྱི་ཁང་དེ་ཆེ་ཅིག་རག་ན་ཡག་པོ་འདུག་ལབ་ནས་ཅིག་སྐད་ཆ་དེ་བྱུང་ཡོད་ར། ཨ་ནི་ད་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་ཕན་ཌིང་དེ་ཨེབ་ལའི་བྱེད་ན་ཟེར་ནས་ར། འོ་འདི་དེ་འདྲ་ཅིག་ང་ཚོ་གི་ད་འདི་ནས་མི་མང་ས་ནས་བསམ་ཚུལ་འདྲ་བོ་ཅིག་དགོས་འདུག་ད་གལ་སྲིད་ང་ཚོ་ཨེབ་ལའི་བྱེད་ན། ཨ་ནི་འདི་ཚོ་ད་པར་པོས་དེ་འདི་ཚོ་རེད། ད་ང་ཚོ་ཨི་ཝེན་ཊི་ཡིན་ནའི་ཚོགས་ཡ་ཡིན་ནའི་རེད། ཨ་ནི་ཡང་ང་ཚོ་མེན་དེ་སློབ་གྲྭ་ཚོགས་ཡ་དེ་ག་རེ་ཟེར་ན་ང་ཚོ་སློབ་གྲྭའི་གི་དེ་རེན་ཊལ་ལ་འགྲོ་སོང་ཞེ་པོ་ཞིག་འགྲོ་གི་ར། ད་དེ་གལ་སྲིད་ང་ཚོ་ཕེ་སི་ལི་ཊི་ཆེ་བྱུང་ན་སློབ་གྲྭ་ཚང་མ་དེ་ནང་ཚོགས་ཡ་ཡོད་ར། འོ་འདི་བྱས་ཨ་ནི་ཀལ་ཅར་དང་ཨ་ནི་རྒན་གོག་འདི་ཚོ་ལ་ང་ཚོ་གི་པྲོ་གྲམ་བཟོས་ཡོད་ད། ད་ཆོས་གཅིག་པོ་མ་རེད། ད་ག་རེ་ཡོ་ག་འདྲ་བོ་དང་སེ་ཤན་ག་རེ་ཡིན་ནའི་ཅིག་ཁོང་ཚོའི་གི་ད་ཨོར་སོ་ཤལ་ཀ་ལབ་ག་རེ་ཡིན་ནའི་ཅིག་རྒན་གོག་ལ་པྲོ་གྲམ་འདི་འདྲ་བྱས། འོ་འདི་རེད། ད་འདི་ང་ཚོའི་གི་དམིགས་ཡུལ་འདྲ་བོ་ཅིག་བྱས། ཨ་ནི་ང་ཚོ་ད་ལའི་བྲེ་རི་བཟོ་ཡ། ལའི་བྲེ་རི་བཟོ་ཡ་ད་སྔོན་མ་ནས་ང་ཚོའི་ཤོད་ལ་ལའི་བྲེ་རི་བཟོས་ན་ཟེར་ནས་སྐད་ཆ་མང་པོ་བྱུང་ཚར། ད་འདི་སྤྱི་ཁང་ཆེ་བྱུང་ན་ཡང་འདི་ནང་ལ་ཡག་པོ་བྱུང་ཟེར། ད་འདི་ཚོ་ང་ཚོ་པར་པོས་རེད། ད་དམིགས་ཡུལ་དེ་ལ་ཁོང་ཚོ་ཕན་ཌིང་གི་ཨེབ་ལའི་བྱས་ན་ཡག་པོ་འདུག་ཟེར་ནས། ད་ཡང་མེ་ཆིང་འདི་ག་འདྲས་བྱེད་ཡོད་རེད། ད་འདི་ཡང་ཁ་ལ་ཡོད་ཁ་སང་ད། ཡང་མཚམས་མཚམས་ང་ཚོ་འགྲེལ་བཤད་མང་པོ་བརྒྱབ་ན་ང་ཚོ་ཡང་གོ་ནོར་གོ་མ་ཚོད་ཡ། ད་ཡང་འགྲེལ་བཤད་སྡུག་པོ་བརྒྱབ་ན་ད་དེ་ཡིན་ཞིག་མ། དང་པོ་དེ་2018-19ལ་ནེ་པ་ལི་ཀོ་མུ་ནི་ཊི་གིས་45000 ཅིག་ཁང་པ་ཉོས་འདུག་ཁོ་ཚོ་45000 ཁང་པ་ཉོས། ད་ང་ཚོ་ཧ་གོ་ཡས་ཅིག་ཡོད་ར། 45000 དེ་གཉིས་དང་ཕྱེད་ཀ་དེ་གཉིས་དང་25དེ་ཁོ་ཚོ་གང་ལྟར་གཞུང་འདི་ནས་རག་རྒྱུ་རེད། གཉིས་དེ་ཨ་ནི་ཕྱེད་ཀ་གཉིས་དང་25དེ་ཁོ་ཚོ་ཀེ་ཤ་ནས་པེ་ཤ་བེད་སྤྱོད་བཏང་ནས་ཁོ་ཚོ་ལེན་མོ་འགྲམ་ནས་ཁང་པ་ཉོས་འདུག་ད་དེ་ལྟར་ང་ཚོ་རག་འདུག་ག་ལ་ཧ་གོ་འདུག་ག་ལ་ང་ཚོ་ཆོས་གྲགས་ལགས་ཚོགས་གཙོ་སྐབས་སུ་ལ་ང་ཚོ་ཨེ་པ་ལའི་བྱས་རེད། ང་ཚོ་འདི་ལ་ང་ཚོ་ཨེ་པ་ལའི་བྱེད་དུས་ག་ལ་འདི་ལ་ཀེ་ཊ་གོ་རི་དེ་ངེད་ལ་བསོད་ནམས་ལ་ཀེ་ཊ་གོ་རི་གཉིས་འདུག་གཅིག་ང་ཚོ་ཁང་པ་ཡོད་བཞིན་པ་ལ་རེ་ནོ་ཝེ་ཤན་བྱེད་ཀྱི་ལབ་ན་100000ནས་25ནས་སྟོང་ཕྲག་མར་སྟོང་ཕྲག་ཁ་ཤས། ད་ང་ཚོ་ཁང་པ་གསར་བ་རྒྱག་གི་སྤྱི་ཁང་གསར་བ་རྒྱག་གི་ཡིན། ཁང་པ་ཉོ་གི་ལབ་ན་ཨ་ནི་འབུམ་གཅིག་དང་ཚར་ནི་མི་ལིན་གཅིག་དང་ཚར་ས་རག་ཡ་འདུག་ད་འདི་རག་སྟངས་གཅིག་འདི་ག་རེ་ང་ཚོ་ས་ཆ་ཉོས་ས་ཡི་ཤ་བོ་རེ་རེ་ང་ཚོ་ལ་སི་ཡ་ཨེ་པ་ལའི་བྱེད་དུས་ག་ལ་རག་ཡོད་མ་རེད། ག་ཅི་རག་ཡོད་མ་རེད། ཁྱོད་ཚོ་ཤ་བོ་ཀོན་སི་ཊྲག་ཤན་བྱས་ཤ་བོ་རེ་ཌི་མི་འདུག་རྒྱུ་མཚན་འདི་གི་རག་ཡོད་མ་རེད། ཁང་པ་རྙིང་པ་དེ་གཏོར་ནས་གསར་བ་རྒྱག་གི་ཡིན་ན། ཁང་པ་རྙིང་པ་གཏོར་ནས་གསར་བ་རྒྱག་ཡག་པོ་ཅིག་ག་རེ་ཧ་གོ་རེད། ད་ང་ཚོ་ཤ་བོ་རེ་ཌི་མེད་ན་ཧ་གོ་ན་མེ་ཅིང་བྱས་འདུག་ལ་ནེ་པ་ལི་ཀོ་མུ་ནི་ཊི་ལོ། ང་ཚོ་ལ་སྒོར་མོ་100བཏོན་ཡོད་ན་ཁོ་ཚོ་སྒོར་མོ་100སྤྲད་ཀྱི་ཡོད་རེད། ཚོགས་པ་སྤྱི་ཁང་ཉོ་ཡོད་ལ། ད་མེ་ཅིང་རི་ཀ་ཝར་བྱས་ལ་ད་ནི་བསོད་ནམས་ལགས་ཀྱིས་གསུངས་སོང་བ། མེ་ཅིང་རི་ཀ་ཝར་མེན་ཊི་དེ་ལ་པེ་ཤ་གཅིག་པུ་མ་རེད། ང་ཚོ་ལ་500000ཡོད་ན་ཁོ་ཚོ་500000སྤྲད་དགོས། མི་ལིན་1ཡོད་ན་མི་ལིན་1། མི་ལིན་1གི་ཚར་ཚད་ཡོད། ད་མི་ལིན་2ཀྱི་སྤྱི་ཁང་ཉོ་ཡོད་ཀྱི་དེ་ས། ང་ཚོ་ད་ལྟ་ཁོ་ཚོ་གཞུང་ལ་ཁ་སང་སྐད་བཤད་པོ་ང་ཚོ་ཚང་མ་ཚང་གི་ཡོད་ཀེ་ཊ་གོ་རི། ང་ཚོ་ཀོ་འདི་མེ་ཅིང་བཏོན་ཡོད་ན་ང་ཚོ་ཚང་གི་ཡོད་ལ། ཡིན་ནའི་གེ་པེ་ཤ་འོ་དོ་བཏོན་ཡོད་དགོས་རེད། རེ་ར་པེ་ཤ་བཏོན་ཡོད་ཤི། ང་ཚོ་ཅ་ལག་ཡོད། ང་ལ་འདི་ཅ་ལག་འདི་ལ་སྒོར་མོ་100ཡོད་ན་བཏོན་ཡོད་མ་རེད། པེ་ཤ་ག་ལ་མཉམ་དུ་ལས་ཀ་བྱེད་མཁན་ཨོ་ཁེ་པ་ལམ་བིང་། ང་ཚོ་ཁང་པ་ཉོས་ཟེར་ན་པ་ལམ་བིང་ཀམ་པ་ནི་གཅིག་གིས་ང་ཚོ་བོད་པ་ཞིག་ཤེས་ཀྱི་ཡོད་ན་འདི་ངེད་ཀྱི་ཆུ་ཚོད་ངས་ཟླ་བ་གཅིག་ལས་ཀ་བྱེད་དགོས་ལབ་ན་ཟླ་བ་གཅིག་གི་ཁོང་ཚོ་གླ་ཆ་ག་ཚོད་འགྲོ་གི་འདུག་འདི་མེ་ཅིང་བྱེད་ཀྱི་རེད། པ་ལ་སི་པེ་ཤ་ག་ལ། ང་ཚོ་ ལེ་བར་ཅར་ཇི་ཚང་མ། ལེ་བར་ཚང་མ་འདི་མེ་ཅིང་བྱེད་ཀྱི་ཡོད། འདི་མེ་ཅིང་བྱེད་ན་ཁྱོན་བསྡོམས་ང་ཚོ་600000ཡོད་ན་ཨ་ནི་ཁོང་ཚོ་600000སྤྲད་ཀྱི་ཡོད་རེད། ད་འདི་སྤྱི་ཟླ་དྲུག་པའི་དེ་ལྟ་བུའི་ འདི་ཨེ་པ་ལའི་བྱེད་ས་འོ་དོ་ར་ལོ་རྗེས་མ། ང་ཚོ་ད་ལྟ་འདི་རྣམ་པ་ཚོ་ལ་ངོ་སྤྲོད་བྱས་ཏེ་ག་རེ་ང་ཚོ་ལ་ཨེ་འདྲ་ཞིག་ང་ཚོ་ དཔེ་ཡག་པོ་དེ། དཀའ་ལས་རྒྱབ་ཐུབ་ན་དཔེ་ཁག་པོ་རེད། དེ་དཔེ་ཡག་པོ་རེད། ང་ཚོ་ལ་ཨེ་འདྲ་བྱེད་ཀྱི་ལམ་ཁ་ཅིག་འདུག་ལ། ཅིམ་དང་ངས་ཕ་གིར་སོང་བ། ད་བརྙན་ཐུང་ཡག་པོ་གཟིགས་ཡོད་རེད་བ། དེ་ད་བརྙན་ཐུང་གཟིགས་སོང་བ། ད་དེ་ན་ང་ཚོ་རྒྱུན་ལས་མི་10་11ཞིག་འདུག་རེད་བ། འདི་མཉམ་དུ་ལ་ནི་མི་མང་མི་ལྔ་ཕེབས་ཤག་ང་རང་ཚོ་ཁྱོན་བསྡོམས་དེ་ག་ཅིག་ཕེབས་ཤག་རེད་བ། ཨ་ནི་དེ་ཡིན་ཙང་ང་ཚོ་མ་གི་ལ་ཡ་ཚོགས་འདུ་དེ་ཚོགས་དུས་སེམས་པ་སྐྱོ་བོ་ར་བྱུང་སོང་། བློ་ཕམ་པོ་ར་བྱུང་སོང་། ང་རང་ཚོ་ཀལ་གྷ་རི་སྤྱི་བཏང་བཤད་ཚོད་བྱས་ན་མི་1000བཟོས་པའི་སྐད་ཆ་རེད་མི་འབོར། ཨ་ནི་ལོ་གསར་དང་མཛད་སྒོ་དང་དེ་འདྲའི་ཕེབས་པའི་སྐབས་དུ་མི་300་400དེ་འདྲའི་འཛོམས་ཀྱི་ཡོད་རེད། 500དེ་འདྲའི་འཛོམས་ཀྱི་ཡོད་རེད་རེད་བ། ད་ད་རེས་ང་ཚོ་ཚོགས་འདུ་དེ་གལ་ཆེན་པོ་རེད། ང་རང་ཚོ་མི་མང་ང་རང་ཚོ་མ་འོངས་པ་གི་འཆར་གཞི་ཆེན་པོ་མང་པོ་འདུག་ཁང་པ་ད་ལྟ་ད་དེ་འདྲ་གཟིགས་སོང་བ། དེ་ཁང་པ་དེ་ག་འདྲ་ག་འདྲ་ཅིག་ད་ང་ཚོ་མ་འོངས་པ་རྒྱག་ཡའི་འཆར་གཞི། ཨ་ནི་སྒོར་མོ་ད་ས་ཡ་2ཀྱི་ང་ཚོ་རྒྱབ་ཐུབ་ཡས་ཀྱི་རེ་བ་ཆེན་པོ་འདུག་ང་རང་ཚོ་མི་མང་གིས་རྒྱབ་སྐྱོར་གནང་ན་རེད་བ། ང་ནི་མ་གི་ད་རེས་འཛུལ་ཞུགས་བྱས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་དང་ཡག་པོ་དཔེ་མཐོང་སོང་། ང་རང་ཚོ་ལ་ཡ་ད་རེས་ཡོན་ཏན་གསར་བ་དེ་འདྲ་མང་པོ་བྱས། སློབ་ཚན་གསར་བ་དེ་འདྲ་མང་པོ་རག་སོང་། དེ་ཚོ་ཏན་ཏན་ང་ཚོ་གིས་ད་བེད་སྤྱོད་བཏང་སོང་ན་ང་ཚོ་ཡག་པོ་ཡོང་ས་རེད་ཟེར་ང་དེ་ཞུ་འདོད་བྱུང་སོང་། ཨ་ནི་ག་ལེ་བར་ད་དེ་ང་རང་ཚོ་ད་མཁྱེན་གསལ་ལྟ་བུ་རེད། ཀལ་གྷ་རི་ལ་ཡ་ང་རང་ཚོ་སྤྱི་འཐུས་ཚོགས་པ་གི་སྤྱི་ཁང་དེ་ཁང་པ་དཔེ་སྐྱོ་བོ་ཆུང་ཆུང་ཅིག་ཡོད་རེད་ར། ཁང་པ་ཧ་ལས་པའི་སྐྱོ་བོ། ང་ཚོ་ཁྱེད་ཕན་ཐོགས་ཡ་གི་ཡོད་མ་རེད་ར། ང་ཚོ་ད་ལྟ་བར་དུ་ཕན་ཐོགས་ཡོད་མ་རེད། ད་དེ་ཉོས་ནས་ལོ་བཞི་ལྔ་ཞིག་འགྲོ་ཡ་རེད་ར། ནང་ལ་ཡ་ང་རང་དངོས་གནས་དྲང་པོ་བཤད་ན་ང་ཚོ་སྤུ་གུ་ཆུང་ཆུང་སློབ་གྲྭ་ཚུགས་ས་ཅིག་ཡག་པོ་ཞིག་ཆ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། ད་འདི་གི་ད་ད་ལྟ་ཁོང་རྣམ་པ་རྒྱུན་ལས་ཚོ་གི་མ་འོངས་པ་ལ་ཡ་དངོས་གནས་ཀྱི་ལས་འཆར་འཆར་གཞི་དངོས་གནས་ཀྱི་ད་དཔེ་མི་སྲིད་ཡག་པོ་འདུག་ང་རང་ཚོས་འཇོན་ན་སྒོར་མོ་མི་ལིན་2ལྷག་གི་ང་ཚོ་ཁང་པ་རྒྱབ་ཐུབ་ཡས་ཀྱི་རེ་བ་ཆེན་པོ་འདུག་ང་རེ་བ་དཔེ་ཆེན་པོ་མཐོང་སོང་། ངེད་ཀྱིས་བྱས་ན་བྱེད་ཐུབ་ས་རེད་བསམ་སོང་། ང་རང་ལ་དཔེ་གདེང་ཚོད་ཆེན་པོ་སླེབས་སོང་། ད་འདི་མི་མང་གི་རྒྱབ་སྐྱོར་གནང་ཡ་དཔེ་གལ་ཆེན་པོ་རེད་རེད་བ། མི་མང་རྒྱབ་སྐྱོར་ཡོད་ན་ཏན་ཏན་ང་ཚོ་ཡོང་ས་རེད། བཤད་མི་དགོས་རེད། ཨ་ནི་འདི་ག་རེ་ཟེར་ན་ང་རང་ཚོ་ད་ལྟ་ཁོ་རང་ཚོ་གི་འདི་གསལ་བཤད་ཡག་པོ་འདི་ན་གནང་སོང་རེད་བ། ད་འདི་ན་ཡག་པོ་མཐོང་ཡོད་མེད་ཧ་གོ་མེད་མ་གཏོགས་གཅིག་གིས་ང་རང་ཚོ་ད་སོ་སོའི་གི་མི་མང་གི་ཐོག་ནས་དངུལ་ས་ཡ་1ལྷག་དེ་འདྲ་བཏོན་ཡོད་ན། ཨ་ནི་གཞུང་ནས་ཡང་གཅིག་ས་ཡ་1ལྷག་ཞུ་ཡས་འདུག་བ། ད་འདི་ང་ཚོ་ཆགས་འོང་དུས་ས་ཡ་2ལྷག་ཆགས་ཀྱི་འདུག་བ། ད་ས་ཡ་2ལྷག་དེ་ང་ཚོ་ཏན་ཏན་ཁང་པ་ཡག་པོ་ཅིག་ས་ཆ་ཁང་པ་ཆེན་པོ་སློབ་གྲྭ་ཚུགས་ས་ཡོད་བ། ང་རང་ཚོ་གི་གཅིག་གི་མཛད་སྒོ་ཚུགས་ས་ཡོད་བ། འཁྲུངས་སྐར་བཏང་ས་ཡོད་བ། ལོ་གསར་བཏང་ས་ཡོད་བ་རེད་བ། ཨ་ནི་གཅིག་གི་ནོ་བེལ་གཟེངས་རྟགས་མཛད་སྒོ་ཚུགས་ས། དམངས་གཙོ་དུས་ཆེན་ཚུགས་ས། ད་ང་ཚོ་ག་རེ་བྱས་ནས་བྱས་ཡོད་ཀྱི་རེ་བ་དཔེ་ཆེན་པོ་མཐོང་སོང་། ཨ་ནི་ད་ལྟ་ང་ཚོ་ཕྱི་དྲགས་ཡོད་མ་རེད། ཀལ་གྷ་རི་ས་གནས་དེ་ས་ཆ་དེ་ལ་ཡ་ད་ལྟ་ཡོད་ན་ཡང་ང་ཚོ་ལ་ཡ་གཅིག་གི་ཀལ་གྷ་རི་གི་ཕྱི་ལོགས་ལ་སྐར་མ་15 20གི་མོ་ཊ་བཏང་འགྲོ་ས་གཡས་གཡོན་དུ་བ་ལ་ཡ་ཨ་ནི་ས་ཆ་ཨེ་ཀ་བཞི་ལྔ་ ད་ལྟ་ང་ཚོ་ཉོ་ཐུབ་ཡས་ཀྱི་ས་ཆ་དེ་འདྲ་ལ་སྒོར་མོ་འབུམ་བཞི་ལྔ་རག་གི་ཡོད་རེད། འདི་རག་ཡས་དེ་ས་ཆ་ཨེ་ཀ་བཞི་ལྔ་དེ་འདྲ་ང་ཚོ་ཉོ་ཐུབ་ཡས་ཀྱི་ད་ལྟ་རེ་བ་ཆེན་པོ་འདུག་ཉོ་ཐུབ་ཀྱི་རེད། ང་རང་ཚོ་དངུལ་དེ་ཡག་པོ་ཞིག་བཟོ་ཐུབ་ན། ང་ཚོ་གཞུང་ལ་དངུལ་དེ་འདྲ་ཞིག་ལེན་ཡས་འདུག་བ། ལེན་ཡས་ཟེར་ན་ད་གཞུང་བཀའ་དྲིན་ཆེན་པོ་རེད་བ། དེ་འདྲས་ཀྱི་ཚུར་ལ་རྒྱབ་སྐྱོར་རོགས་པ་དེ་འདྲས་ཆགས་རོགས་བྱེད་ཀྱི་འདུག་བ། དངུལ་སོ་སོ་ལ་དངུལ་ས་ཡ་1་ལྷག་བཏོན་ཡོད་ན་ཁོང་ཚོའི་དངུལ་ས་ཡ་1་ལྷག་གཞུང་གིས་མར་གནང་གི་འདུག་བ། དེ་བྱེད་དུས་ས་ཡ་2་ལྷག་ཙམ་ང་ཚོ་ཡག་ཐག་ཆོད་དང་རྫིག་ཐག་ཆོད་དང་ང་རང་ཚོ་སློབ་གྲྭ་དང་གང་ཅིའི་ཐོག་ནས་བཟོ་ཡས་ཀྱི་རེ་བ་ཆེན་པོ་ཞེ་པོ་ཅིག་ད་རིང་ང་ཚོགས་འདུ་དེ་ཕྱིན་མཉམ་ཞུགས་བྱས་རག་སོང་། དཔེ་མི་སྲིད་པའི་ང་རང་དཔེ་དགའ་ཚོར་བྱུང་སོང་། དངོས་གནས་སེམས་པ་དཔེ་སྐྱིད་པོ་བྱུང་སོང་། ང་རང་ཡིན་ནའི་ཡང་ཁོ་རང་ཚོ་ལ་ཡང་ཞུ་རྒྱུ་བྱུང་། རྒྱུན་ལས་ཚོ་དང་པོ། རྒྱུན་ལས་12་ཡོད་རེད། 12་ཚོ་གི་ཁྱེད་འགན་ལེན་དང་པོ་འགན་འཁྱེར་བྱས། གཙོ་བོ་ཕྱག་ལས་ག་རེ་འདྲ་ཞིག་གནང་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ད་འོག་ལ་ཤར་བསྐྱོད་བྱེད་མཁན་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་དེ་ལ་བརྟེན་ནས་ངས་ལས་ཀ་བྱེད་རྒྱུ་དེ་བྱ་བ་བཟང་པོ་དང་། ང་རང་ལོ་2་རིང་གི་དང་བླངས་དེ་དཔེ་བླ་མ་དཀོན་མཆོག་བྱས་ནས་ངས་ལས་ཀ་དེ་བྱེད་ཀྱི་ཡིན་ཟེར་ཀུན་སློང་བཟང་པོ་དེ་འདྲས་ཅིག་འཁྱེར། དེ་ནས་རྒྱུན་ལས་12་དེ་གི་ཚང་མས་ཀྱི་སོ་སོ་དང་པོ་ཡར་ལངས་རེད་བ། ང་ག་དུས་ནས་ང་རང་ཡིན་ན་སོ་སོ་ནས་ལས་འགུལ་སྤེལ་ཚར་ན་སོ་སོ་དང་པོ་ལངས་གི་ཡོད། སོ་སོ་དང་པོ་ལངས། ཨ་ནི་དེ་ནས་མི་མང་རྒྱབ་སྐྱོར་ཞུ་གི་ཡོད། དེ་ནང་བཞིན་ལས་འགུལ་ད་ལྟ་རྒྱུན་ལས་ཚོ་ཚང་མ་ལ་ངས་ད་ཅི་མ་ག་ཚོགས་འདུ་ལ་ཞུ་རྒྱུ་བྱུང་། རྒྱུན་ལས་ཚོ་ཁྱེད་རང་ཚོ་གི་དང་པོ་ཡར་ལངས་ཤོག་ཁྱེད་རང་ཚོ་སྒོར་མོ་སྟོང་གཅིག་གཅིག་བསྡུ་གི་ཡོད་ན་རུང་སྟོང་གཉིས་གཉིས་བསྡུ་གི་ཡོད་ན་རུང་མི་རེ་རེ་གི་དོ་བདག་བསྡུས་སོང་ན་ང་ཡི་ཏན་ཏན་དེ་ནས་ངས་རྒྱབ་སྐྱོར་བརྒྱ་ཆ་100་རྒྱབ་སྐྱོར་ཡོད། དྲང་པོ་བཤད་རེད་བ། ཁྱིམ་ཚང་ང་ཚོ་ཁྱིམ་ཚང་སྒོར་མོ་1000་ཡར་ཕུལ་ཟིན་ན་ར་2000་ཕུལ་ཟིན་ན་ཏན་ཏན་རྒྱབ་སྐྱོར་ཞུ་གི་ཡིན། དངུལ་ཆེན་པོ་མེད། དངུལ་མེད་དེ་ལས་ཡིན་ནའི་ཏན་ཏན་མི་མང་དང་ང་ཚོ་ཚོགས་པ་དེ་གལ་ཆེ་གལ་ཆེན་དོན་ཆེན་བརྩི་གི་ཡོད། ང་རང་དྲང་པོ་ཡིན། དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་དུས་ཚོད་དེ་ཕྱི་དྲགས་ཡོད་མ་རེད། ད་ལྟ་ཉོས་ན་ཉོས་པའི་ས་དེ་ཚོ་ད་ལྟ་གོང་དེ་འདྲ་གི་ཧ་ལས་པའི་ཆེན་པོ་འཕར་ཡོད་མ་རེད། ད་ལོ་གཉིས་གསུམ་གི་སྔོན་ལ་སྤར་བའི་ད་ལྟ་ལོ་སྒོར་མོ་འབུམ་གཅིག་གཉིས་འཕར་ཚར་རེད། ཡིན་ན་ཡང་ད་དུང་ཕྱི་དྲགས་ཡོད་མ་རེད། ང་རང་ཚོ་མ་འོངས་པ་ལས་ད་ལྟ་ཉོ་ཐུབ་ན་རྗེས་མ་མ་འོངས་པ་ད་དུང་གོང་ཆེན་པོ་འཕར་གི་རེད་མ་གཏོགས་མར་ཆག་གི་མ་རེད་ཟེར། ད་འདི་གེ་རན་ཊི་རེད། དེ་ཡིན་ཙང་ད་རིང་ང་ཚོ་མི་མང་ཚོ་ལ་ཡང་དཔེ་མི་སྲིད་པའི་འགན་ཆེན་པོ་ཆགས་ཤག་དེ་ཡིན་ཙང་ད་ད་རིང་ང་ཚོ་ཚོགས་འདུ་ནང་ལ་ཡ་ཧ་ལས་པའི་གི་གྲ་རྒྱས་པོ་དེ་འདྲ་ཅིག་ང་ཚོ་ད་དྲ་རྒྱ་ནང་དེ་འདྲ་བསྟན་ཡས་བྱུང་ཡོད་མ་རེད། ད་ཡིན་ནའི་ཁོང་རྣམ་པ་གིས་ད་རེས་ཚོགས་འདུ་དེ་ལ་ཡ་ང་ཚོ་གི་ཚགས་ཚུད་པོ་ཡོང་ཡོད་མ་རེད། གང་ཟེར་ན་མི་མང་ཕེབས་མི་འདུག་བ། དེ་ཡིན་ཙང་ད་ཁོང་ཚོ་མ་འོངས་པ་སྤྱི་ཟླ་6་པ་རེད་7་པ་ཞིག་ནང་ལ་ཡ་ཁོང་ཚོ་ཚོགས་འདུ་སླར་ཡང་ཚོགས་ཡ་རེད་ཤག་འདི་ཚོགས་འདུ་ཚོགས་ཡ་སྐབས་དེ་ལ་པྲོ་ཇེཀ་དེ་ད་ལྟ་ཁང་པ་གི་པྲོ་ཇེཀ་དེ་ག་སླེབས་ཀྱི་འདུག་འདི་ལ་ཡང་ང་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱས། མི་མང་ཚང་མས་རྒྱབ་སྐྱོར་བྱས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། འདི་བྱས་ནས་ང་ཚོ་མི་མང་ཚོ་ཡོང་ཡས་དཔེ་གལ་ཆེན་པོ་རེད། མ་འོངས་པ་ང་རང་ཚོ་སྤྱི་ཁང་འདི་ག་འདྲས་ཆགས་ས་རེད། མ་འོངས་པ་ང་ཚོ་ཚོགས་པ་འདི་ག་འདྲས་ཆགས་ས་རེད་ཟེར་ཅིག་དེ་འདྲས་ཅིག་ག་ལ་བསམ་བློ་བཏང་ནས་ད་ད་ལན་དེ་ལ་ཕེབས་མ་ཐུབ་པ་དེ་ང་ཚོ་བློ་ཕམ་བྱུང་སོང་། དེ་ལས་མ་འོངས་པ་ད་སྤྱི་ཟླ་6་པ་7་པ་དང་ཚོགས་འདུ་ག་དུས་ཚོགས་སོང་ན་ཏན་ཏན་ང་ཚོའི་དྲ་རྒྱ་ནང་ལ་ཡ་འབོད་སྐུལ་ཞུ་གི་ཡིན། ང་ཡང་རྒྱུན་ལས་དེ་འདྲ་གང་ཡང་མེད་རེད་བ། མ་སྐུལ་དང་བླངས་ཐོག་ནས་ཞུ་གི་ཡོད། ང་རང་ཚོ་སྤྱི་པ་འདི་ང་རང་ཚོགས་པ་འདི་ང་ཚོ་ཚང་མ་འགན་ཡོད་ཙང་ང་རང་འགན་ཡོད་པའི་ཐོག་ནས་ང་ད་རེས་དེ་ཡུ་ཊུབ་བཟོ་དགོས་རྒྱུ་མཚན་དེ་འདྲ་ཆགས་ཀྱི་འདུག་རེད་བ། ཨ་ནི་ངས་ཀྱིས་ད་ལྟ་ཁོ་རང་ཚོ་ལ་ཡ་འབོད་སྐུལ་ཞུ་ཡིན། རྒྱུན་ལས་ཚོ་ལ་ཚང་མ་ལ་ཡ་དྲ་རྒྱ་ནང་གང་མང་མང་ཅིག་མར་གསལ་བཤད་དང་གསལ་བསྒྲགས་གནང་རོགས་གནང་། མ་གཏོགས་ཅིག་གིས་ཏན་ཏན་ཅིག་ད་ལྟ་ང་ཚོ་ཚོགས་འདུ་འདི་འདྲའི་ཚོགས་མ་ཐུབ་པའི་དེ་འདྲའི་རྐྱེན་དེ་འདྲའི་ཆགས་ཀྱི་རེད། དེ་ཡིན་ཙང་ང་ཚོ་ནན་ཏན་ཐོག་ནས་དྲ་རྒྱ་ནང་ཨ་ནི་ཡང་དང་ཡང་དུ་ཅིག་ཚོགས་འདུ་ཉི་མ་དེ་ཚོགས་པའི་དུས་ཚོད་མ་སླེབས་བར་དུ་ཡ་དྲན་གསོ་བསླངས་ནས་མི་མང་ལ་ཡ་གང་མང་མང་ཅིག་མར་གསལ་བཤད་བྱེད་རོགས་བྱེད། འདི་ང་ཚོ་འདི་ད་རེས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁང་པ་འདི་དཔེ་མི་སྲིད་པའི་མ་འོངས་པ་ཁོ་རང་ཚོ་གི་འཆར་གཞི་ཡག་གཞུང་གིས་དེ་འདྲས་ང་ཚོ་ལ་ཚུར་རྒྱབ་སྐྱོར་དེ་འདྲས་བྱེད་དུས་ང་ཚོའི་མི་མང་ཐོག་ནས་རྒྱབ་སྐྱོར་མ་བྱས་ན་ཡོང་ཡས་ཁོ་རང་མི་འདུག་ང་ཚོ་ཡིན་གཅིག་མིན་གཅིག་ལངས་དགོས་འདུག་ཞུ་འདོད་བྱུང་སོང་། ད་རེས་ང་ཚོ་དེ་མ་གིའི་ཚོགས་འདུ་མ་གིའི་ཚོགས་རྒྱུ་དེ་བྱས་རྣམ་པ་གཟིགས་དང་རེད་བ། ང་རང་ཚོ་མི་མང་གི་རྒྱབ་སྐྱོར་ག་འདྲས་ཞིག་འདུག་རེད་བ། དེ་དགོངས་པ་བཞེས་རོགས་གནང་རེད་བ། དེ་ང་ཚོ་བློ་ཕམ་པོ་རེད། ང་རང་ཚོ་མི་མང་ཚོ་གི་མི་མང་ཚོ་ཏན་ཏན་གཅིག་བྱས་ན་ཁྱེད་རྣམ་པ་ལ་ཡ་ཨ་ནི་དེ་ག་རེ་ཟེར་དགོས་རེད། དེ་གསལ་བསྒྲགས་དེ་ཡག་པོ་ཅིག་བྱུང་མེད་ཡོང་གི་མ་རེད་རེད་བ། གཅིག་བྱས་ན་ནི་གསལ་བསྒྲགས་ཧ་གོ་ནས་མ་ཕེབས་ན་བློ་ཕམ་པོ་རེད་བ། གསལ་བསྒྲགས་ཧ་མ་གོ་ན་ད་ཁག་མེད་རེད་བ། དེ་ཡིན་ཙང་ད་ད་ལན་དེ་ང་ཚོ་གསལ་བསྒྲགས་ཡག་པོ་ཅིག་བྱེད་མ་ཐུབ་པའི་རྐྱེན་གྱིས་ད་རེས་མི་མང་འཛོམས་མེད་པ་དེ་འདྲས་ཅིག་ལ་ང་ཚོ་ངོས་འཛིན་ཞུ་གི་ཡིན། མ་འོངས་པ་ང་ཚོ་ད་གསལ་བསྒྲགས་ཏན་ཏན་ད་ལྟ་རྒྱུན་ལས་རྣམ་པ་ཚོ་གསལ་བསྒྲགས་ཏན་ཏན་གནང་གི་རེད། དེ་དུས་ཙམ་པ་གསལ་བསྒྲགས་གནང་བའི་སྐབས་དུ་ཟེར་མི་མང་ཚང་མ་ལོ་དངོས་གནས་ཁོ་ར་ད་རེས་གལ་ཆེན་པོ་ཅིག་བརྩི་རོགས་གནང་རེད་བ། ཨ་ནི་གཅིག་གིས་མི་མང་ཚང་མ་ལོ་ཡ་གཅིག་གིས་ད་སོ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 ་གི་ལྟོ་གོས་ལ་མགོ་འཐོམ་མ་བསྡད་རོགས་གནང་ཞུ་ཡས་ཡིན། ཁོ་རང་ཚོ་གི་སྙིང་རྗེ་ང་རང་ཚོ་གི་ཚོགས་པའི་དོན་དག་ལ་ཡ་འགན་འཁྱེར་ནས་ཕྱག་ལས་གནང་དགོས་པ་རེད་རེད་བ། ཨ་ནི་ང་རང་ཚོ་མི་མང་གིས་གཉིད་ཁུག་བསྡད་ན་ཡོང་གི་མ་རེད། མི་མང་ཚང་མ་ལོ་ཡ་གཅིག་རྒྱབ་སྐྱོར་གནང་རོགས་གནང་རེད་བ། རྒྱུན་ལས་ཚོ་ལ་ཡ་དངོས་གནས་ཏན་ཏན་ད་ང་ཚོ་སྔོན་མ་ནང་བཞིན་བྱས་ནས་ཏན་ཏན་རྗེས་ལུས་ཐེབས་བསྡད་ན་ཡོང་འགྲིག་གི་ཡོད་མ་རེད། ད་ང་རང་ཚོ་མ་འོངས་པ་ཡར་རྒྱས་ཆེན་པོ་བཏང་དགོས་རེད། ད་ད་ལྟ་ཁོང་རྣམ་པ་རྒྱུན་ལས་ཚོ་ཡིན་པ་གི་ཕྱག་ལས་གནང་མཁན་ཚོ་ཡིན་ན་པའི་ཁོ་རང་ཚོ་ཚང་མ་ལ་ཡ་སེམས་ཤུགས་དངོས་གནས་ཀྱི་གཅིག་གི་ང་རང་ཚོ་སྤྱི་པ་ལ་ཡ་གཅིག་ཡར་རྒྱས་བཏང་གི་ཡིན་ཟེར་ནས་དགོངས་པ་བཞེས་མཁན་རྒྱ་ཆེན་པོ་བཞེས་མཁན་དེ་འདྲ་རྐྱང་རྐྱང་རེད་འདུག་དེ་ཚོ་ལ་ཡ་ང་ཚོ་གི་མི་མང་གི་རྒྱབ་སྐྱོར་གནང་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། གཅིག་གི་རྒྱུན་ལས་གཅིག་པོ་གཅིག་གི་སེམས་ཤུགས་ཡོད་རེད་ཟེར་ནས་གཅིག་གི་ལས་འགུལ་ག་རེ་རེ་བྱས་སྤེལ་ན་གཅིག་གི་རྒྱུན་ལས་གཅིག་པོ་གཅིག་ག་ལ་གཡུག་བཞག་ན་ལས་ཀ་ག་རེ་ཡིན་ནའི་གཅིག་གི་ཁོ་རང་ཚོ་སེམས་ཤུགས་ཡོད་ན་ལས་ཀ་དེ་ཆ་ཚང་ཡོང་གི་ཡོད་མ་རེད། གང་ ཡིན་ཟེར་ན་མི་མང་གི་རྒྱབ་སྐྱོར་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་ཙང་མི་མང་གང་མང་མང་ད་ད་རེས་སྤྱི་ཟླ་6་པའི་7་པ་ག་དུས་ཡིན་ན་ཅིག་ལ་ཚོགས་འདུ་ཚོགས་དགོས་ས་རེད། དེ་ཚོགས་འདུ་ཚོགས་དུས་མི་མང་གང་མང་མང་ཕེབས་རོགས་གནང་། ང་ཚོ་ལ་གཏམ་བཟང་དཔེ་ཡག་པོ་འདུག་མ་འོངས་པ་ཁང་པ་དཔེ་མི་སྲིད་པའི་ཡག་པོ་ཆགས་ཡག་གི་རེ་བ་ཆེན་པོ་འདུག་ང་ཚོ་དངོས་གནས་ཀྱི་འདི་རེ་བ་འདི་འཐུས་ཤོར་མ་གཏོང་རོགས་གྱིས། ཨ་ནི་ཚང་མ་ལོ་མི་མང་ཚོ་ཕེབས་དཔེ་གལ་ཆེན་པོ་ཆགས། ད་རེས་ངས་ལག་གཉིས་ཐལ་མོ་སྦྱར་ནས་མི་མང་ཀལ་གྷི་རི་མི་མང་ཚང་མ་ལ་ཡང་དངོས་གནས་ཁོ་ར་ད་རེས་ཡིན་གཅིག་མིན་གཅིག་ཨ་ནི་མ་འོངས་ད་ལྟ་སྤྱི་ཟླ་6་པ་དང་པོ་ཚོགས་འདུ་ག་དུས་ཚོགས་སོང་འདི་དུས་ད་ཕེབས་རོགས་གནང་། གནས་ཚུལ་ཉན་རོགས་གནང་། ཁོ་རྣམ་པ་གི་འཆར་གཞི་ག་འདྲས་འདུག་ཁང་པ་ག་འདྲས་རྒྱག་ཡ་འཆར་གཞི་འདུག་ཁང་པ་དེ་བརྒྱབ་སོང་ན་དངུལ་དེ་ག་འདྲས་སུ་ཡོང་ས་རེད། དེ་ཚོ་ཚང་མ་ལ་ཡང་ང་ཚོ་ཚང་མ་དགོངས་པ་བཞེས་དུས་ཚོད་སླེབས་བསྡད་ཤག་ཨ་ནི་འདི་མཉམ་དུ་ལ་ཡང་ངས་ཀལ་གྷི་རི་ནང་ལ་ཡོད་རྒྱུ་གི་ད་མི་གནས་རིམ་ཆེ། སློབ་སྦྱོང་ཡོད་མཁན། ཨ་ནི་འཚོ་བ་ཡག་པོ་ཡོད་མཁན་དེ་ཚོ་ལ་ཡང་འབོད་ཀྱི་ཡིན། ཨ་ནི་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་སྔོན་མ་ཀལ་གྷི་རི་ལ་སྔོན་མ་ནས་རྙིང་པ་བོད་མ་རེད་དེ། ཀལ་གྷི་རི་སྔོན་མ་དང་པོ་ནས་དེ་ཀལ་གྷི་རི་བོད་པ་ཆགས་གཞིས་ཆགས་མཁན་དེ་ཁོ་རྣམ་པ་དེ་ཚོ་ཚང་མ་ལོ་ཨ་ནི་ངེས་པར་དུ་ཕེབས་རོགས་གནང་ཞུ་གི་ཡིན། འབོད་ཀྱི་ཡིན། ཁྱེད་རྣམ་པ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་ཀལ་གྷི་རི་དེ་ཚོགས་པ་དེ་ཁྱེད་རྣམ་པ་ནས་ཅིག་འགོ་བཙུགས་པ་ཆགས་བཞག་བསྡད་ཡོད་རེད། དེ་ཡིན་ཙང་ཁྱེད་རྣམ་པ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཁྱེད་རྣམ་པ་ནང་ལ་ཡང་སློབ་སྦྱོང་ཡོད་མཁན་མཁས་པ་རྣམ་དཔྱོད་ཡོད་མཁན་དེ་འདྲ་མང་པོ་ཡོད་རེད། ཁྱེད་རྣམ་པ་ཚང་མས་ཀྱི་རྒྱབ་སྐྱོར་གནང་ནས་ང་རང་ཚོ་ཚང་མ་ལོ་འདི་ང་ཚོ་ནང་གཅིག་གི་ཚོགས་པ་ང་ཚོ་ནང་གཅིག་ཁང་པ་ཅིག་ཉོ་གི་ཡོད་བསམ་ནས་དགོངས་པ་བཞེས་ནས་ཚང་མ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་འབོད་ཀྱི་ཡིན། ད་རིང་ང་དངོས་གནས་ཁོ་ར་སེམས་པ་ལ་ཡ་དངོས་གནས་ཁོ་ར་ང་རང་ཚོ་ཀལ་གྷི་རི་དེ་ཡར་རྒྱས་ཆེན་པོ་ཞིག་འགྲོ་ས་རེད། ང་རང་ཚོ་ད་རེས་དེ་ཚོགས་འདུ་ཚོགས་འོང་དུས་ད་རེས་ཡར་རྒྱས་ཆེན་པོ་ཞིག་འགྲོ་ཡ་ང་རེ་བ་དཔེ་ཆེན་པོ་མཐོང་སོང་། དེ་ཡིན་ཙང་མི་མང་གང་མང་མང་ཞིག་ད་རེས་ཡིན་གཅིག་མིན་གཅིག་སྤྱི་ཟླ་6་པ་7་པ་ག་དུས་ཁོང་ཚོ་གི་ཚོགས་འདུ་གི་གསལ་བསྒྲགས་བྱེད་ཡོད་སྐབས་དུ་དེ་དུས་ཡིན་གཅིག་མིན་གཅིག་ཁྱེད་རྣམ་པ་ཕེབས་རོགས་གནང་ཞུ་གི་ཡིན་རེད་བ། དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཅིག་ཞུ་འདོད་བྱུང་སོང་། ད་རེས་དཔེ་མི་སྲིད་པའི་གི་ང་རང་ཅིག་མ་གི་ཚོགས་འདུ་འགྲོ་དུས་ཙམ་པ་ནས་དངོས་གནས་ཁོ་ར་སེམས་པ་ལ་དེ་སྐྱོ་ན་སྐྱོ་སིག་སིག་ར་བྱུང་སོང་། ཁ་སང་རྒྱུན་ལས་མ་གཏོགས་གཞན་སུ་ཞིག་ལ་མཐོང་མ་སོང་རེད་བ། ང་དང་པོ་ད་རྒྱུན་ལས་ཚོགས་འདུ་ཡིན་ས་རེད། ང་ནོར་ནས་ཡིན་ས་རེད་བསམ་ས་དེ་འདྲ་བྱུང་སོང་། སྐད་ཆ་དྲིས་ཡིན། མི་མང་ཚོགས་འདུ་ཡིན་གསུངས་སོང་། མི་མང་ཚོགས་འདུ་ཡིན་གསུངས་དུས་དེ་ནས་མི་མང་ཟེར་མཁན་མི་འདུག་རེད་བ། དེ་བྱེད་དུས་ཙམ་པ་ང་ཚོ་མི་མང་གི་རྒྱབ་སྐྱོར་མི་འདུག་ཞུ་ཡས་ཡིན། དེ་བྱས་ནས་ཁྱེད་རྣམ་པ་རྒྱབ་སྐྱོར་གནང་རོགས་གནང་། དེ་འདྲ་བྱས་ནས་མ་བསྡད་རོགས་བྱེད། སོ་སོ་ནང་ལ་མགོ་འཁོར་ནས་མ་བསྡད་རོགས་བྱེད། སོ་སོ་ནང་ཡག་པོ་ཞིག་ཟིན་ནས་དེ་བསྡད་ན་ཡོང་གི་ཡོད་མ་རེད། སྔོན་མ་རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད། ང་ཚོ་ལ་ཁེ་ན་ཌ་ཡོད་མཁན་ཚོ་ལ་ཡ་ཁང་པ་ཉོས་ནས་མོ་ཊ་ཉོས་ནས་སོ་སོ་སོ་མགོ་འཐོམས་བསྡད་ན་ཞབས་འདྲེན་རེད་གསུངས་ཡོད་རེད། འདི་ང་ཚོ་སེམས་པ་ལ་བཅངས་རོགས་གནང་། མི་མང་ཚང་མ་ལ་དངོས་གནས་ཀྱི་ད་ལྟ་ཡག་ཐག་ཆོད་སྐྱིད་ཐག་ཆོད་དེ་རྒྱལ་བ་རིན་པོ་ཆེ་ཐུགས་བརྩེ་བ་ཆེན་པོའི་བཀའ་དྲིན་ཡིན་བསམ། འདི་ལ་ཡ་ང་ཚོའི་མི་མང་གི་ཨ་ནི་ད་རེས་ཚོགས་པ་རྒྱུན་ལས་གནང་མཁན་ཚོ་རྒྱབ་སྐྱོར་གནང་རོགས་གནང་། དངོས་གནས་ཁོ་རང་ང་ཚོ་རྗེས་མ་མ་འོངས་པ་ཁང་པ་ཆེན་པོ་ཡག་པོ་ཅིག་ཏན་ཏན་ཡོང་ས་རེད། 100%་ང་ཡིད་ཆེས་བརྟན་པོ་ཡོད། ཁྱེད་རྣམ་པ་མི་མང་གི་རྒྱབ་སྐྱོར་གནང་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་དེ་ཡིན་ཙང་མི་མང་མ་གིར་ཕེབས་རོགས་གནང་ཞུ་ཡ་ཡིན། མི་མང་ཚང་མ་ལོག་གི་ཡ་སོ་སོ་སྤྱི་པ་དེ་ཡག་པོ་ཅིག་བཟོ་གི་ཡིན་ཟེར་ནས་ཀུན་སློང་བཞེས་ནས་མར་ཕེབས་རོགས་གནང་། ཨ་ནི་ང་ཚོ་ཚང་མས་རྒྱབ་སྐྱོར་གནང་ནས་ཨ་ནི་ད་རེས་ང་ཚོ་ཁང་པ་ཡག་པོ་ཅིག་རྒྱབ་ཐུབ་པའི་རེ་བ་ཆེན་པོ་མཐོང་སོང་། འདི་ཅིག་ང་ཞུ་འདོད་བྱུང་སོང་། སེམས་པ་ལ་ཡ་དངོས་གནས་ཁོ་ར་ད་རེས་ང་མ་གིར་ཚོགས་འདུ་བྱུང་དེ་འདྲ་བྱུང་སོང་རེད་བ། དངོས་གནས་འདི་ཙམ་མི་མང་ཚང་མ་ལ་སྐུ་མཁྱེན། ད་རེས་ངས་སོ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 ་གི་སེམས་པ་ལ་དགོངས་པ་བཞེས་ནས་ད་རེས་ང་ཚོ་ཚོགས་འདུ་བི་ཌིའོ་འདི་ལྟ་རོགས་གནང་། ཨ་ནི་དེའི་རྗེས་ལ་ཨ་ནི་ད་ང་མ་ཡོང་མཁན་ཚང་མ་ལ་ནེག་སི་ང་ཡོང་གི་ཡིན་བསམ་པའི་སེམས་པ་ལ་ཀུན་སློང་འཁྱེར་རོགས་གནང་ཞུ་ཡས་ཡིན། འདི་ང་ཚོ་དཔེ་གལ་ཆེན་པོ་ཆགས་འདུག་མ་འོངས་པ་ང་ཚོ་ཀལ་གྷི་རི་གཅིག་གང་ཁྲག་ཁྲག་ཅིག་རྒྱག་ཡས་ཅིག་ང་ཞེ་པོ་ཅིག་རེ་བ་ད་རེས་མཐོང་སོང་ཞུ་ཡས་ཡིན། ལྷན་རྒྱས་ཚོ་ལ་བཀྲ་ཤིས་བདེ་ལེགས་ཡོད།